ལས་སླ་བོ་ཅིག་དྲི་བ་བཀོད་ཨ། བསྟན་འཛིན་ཆོས་བཟང་། དེ་ལ་ཨང་ཀི་དང་པོ་བྲིས་འདུག་ཨ། སྡེ་ཚན་དང་པོ་རེད་བ། ང་ཚོ་ཁ་སང་སྦྱངས་ཡིན་བ། སྡེ་ཚན་དང་པོ་དེའི་མིང་ལ་ཀ་སྡེ་ཚན་རེད་བ། ཀ་དང་ཤོས་རེད་འདུག་ཨ། ཀ་སྡེ་ཚན་གྱི་ནང་ལོགས་ལ་ཡི་གེ་ག་ཚོད་འདུག་གྲངས་ཀ་བརྩིས་ན། བཞི། དཔེ་ཡག་པོ། ཀ་སྡེ་ཚན་ནང་ལོགས་ལ་ཡི་གེ་བཞི་འདུག་དཔེ་ཡག་པོ། འགྲིག་པ་བྱས། ཡི་གེ་བཞི་ཆོས་བཟང་ལགས་ཀྱིས་འགྲིག་པ་བྱས། ཡག་པོ་བྱས། ཡག་པོ་བྱས་ནས་བྲིས་ཀྱི་ད། སྨྱུ་གུ་ཆུང་ཆུང་ཅིག་བྲིས་ཀྱི་ད། ཆོས་བཟང་གི་ལན་འདི་འགྲིག་པ་བྱས། དཔེ་ཡག་པོ། ཨོ་ཡ། དེའི་རྗེས་ལ་བསྟན་འཛིན་ཆོས་རྒྱུན་ལགས་ཡིན་ད། བསྟན་འཛིན་ཆོས་རྒྱུན་ལགས། ཅ་སྡེ་ཚན། སྡེ་ཚན་གཉིས་པ་རེད་བ། འདི་ལ་གཉིས་པ་བྲིས་འདུག་ཨ། གཉིས་པ་འདུག་བྲིས་འདུག་ཨ། གཉིས་པ། ཅ་སྡེ་ཚན་འདི་ནང་ལོགས་ལ་ཡི་གེ་འདི། ཅ་སྡེ་ཚན་ནང་ལོགས་ཡི་གེ་ག་ཚོད་འདུག་བཞི། བསྟན་འཛིན་ཆོས་རྒྱུན་ལགས་ག་ཚོད་འདུག་བཞི། ཡི་གེ་ག་ཚོད་འདུག་བཞི། ཨོ་དཔེ་ཡག་པོ་བཞི་འདུག་ཨོ་ཡ་འགྲིག་ཤག་དེ་རྗེས་ལ་ཡོན་ཏན་ཧ་ཡིམ་ཡིན་ད། ཡོན་ཏན་ཧ་ཡིམ། ཡོན་ཏན་ཧ་ཡིམ། ཡོད་པས། ཡོན་ཏན་ཧ་ཡིམ་ཡིན་ད། བཞི། ཡོན་ཏན་ཧ་ཡིམ་སྡེ་ཚན་གསུམ་པ་དེ་ནང་ལོགས་ལ་ཡི་གེ་ག་ཚོད་འདུག་བཞི། སྡེ་ཚན་གསུམ་པ་ཏ་སྡེ་ཚན། ཏ་རེད་བ། ཏ་རེད་བ། དང་ཤོས་དེ་ཡི་གེ་ག་ཚོད་འདུག་ལབ་ན་བཞི་འདུག་འགྲིག་དཔེ་ཡག་པོ། དེའི་རྗེས་ལ་སྡེ་ཚན་བཞི་པ་མཐའ་མ་དེ་ཁ་སང་ང་ཚོ་སྦྱངས་ཚར་བ། པ་སྡེ་ཚན་ནང་ལོགས་ལ་ཡི་གེ་ག་ཚོད་འདུག་བསྟན་འཛིན་ལྷ་མཛེས་ཡིན་ད། བསྟན་འཛིན་ལྷ་མཛེས་ལགས། བསྟན་འཛིན་ལྷ་མཛེས་ལགས། པ་སྡེ་ཚན་གྱི་ནང་ལོགས་ཡི་གེ་ག་ཚོད་འདུག་བཞི། བཞི་འདུག་དེ་བར་དུ་ཁ་སང་ང་ཚོ་ཚར་བ། ཚང་མ་ལ་སྡེ་ཚན་ཚང་མ་ལ་བཞི་བཞི་འདུག་ཨ་ཡ། འདི་མ་བྲིས་སྔོན་ལ་ང་ཚོ་འདི་བྱེད་ཀྱི་ཡིན་ད། ད་ང་ཚོ་སྡེ་ཚན་ག་ཚོད་བར་དུ་ཚར་ཡོད་རེད། ཁ་སང་ཀ་སྡེ་ཚན་ཚར་བ་བྱས་བཞི་བྱས། ཁ་སྡེ་ཅ་སྡེ་ཚན་ཚར་བ་བྱས་བཞི་བྱས། ཏ་སྡེ་ཚན་བཞི་བྱས། པ་སྡེ་ཚན་ཚར་བ་བྱས་བཞི། ཨོ་ཡ། ཀློག་ཡ་ཡིན་ད། ཆ་ཚང་མཉམ་དུ་ཀློག་ཨ། རྒན་ལགས་ཀྱི་གྲོས་གཞི་དེ་ན་ཡོད་པ་དེ་ཡི་གེ་བཞི་དེ་ཀློག་ཡ་ཡིན་ད། སྡེ་ཚན་དང་པོ་ཀ་སྡེ་ཚན་ཡིན་ད། ཀློག་ཨ། ཀ། ཁོང་གིས་དེ་ནས་ཀློག་ཡ་རེད་ད། དེ་ནས་ཀློག་ཡ་རེད་ད། རྒན་ལགས་ཀྱིས་ཀ་སྡེ་ཚན་ལབ་དུས་སློབ་ཕྲུག་ཆ་ཚང་གིས་ཀ་ཁ་ག་ང་ཀློག་ཡ་ཡིན་ད། ཀ་སྡེ་ཚན། ཀ་སྡེ་ཚན། ཡིན་ད། ཀ། ཁ། ཀ། ཨ། ཨ། ཁ། ཁ། ཨ། བཞི་ཚར་བ་བྱས། འོ་ཡ། དེ་རྗེས་ལ་ཅ་སྡེ་ཚན། ཅ། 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 ཆ། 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 ཇ། ཉ། ཉ། དཔེ་ཡག་པོ། ཆ། ཆ། ཉ། ཏ་སྡེ་ཚན། ཏ། ཏ། ཏ་སྡེ་ཚན། ཏ། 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 ན། དཔེ་ཡག་པོ། པ་སྡེ་ཚན། པ་སྡེ་ཚན། པ། པ། བ། མ། པ། པ། བ། མ། ཨ་ཡ་འགྲིག་སོང་འགྲིག་སོང་འགྲིག་སོང་། དཔེ་ཡག་པོ། ཨ་ཡ་འགྲིག་སོང་། ད་ང་ཚོ་དེ་རིང་སྦྱང་ཡ་འདི་སྡེ་ཚན་ལྔ་པ་འདི་རེད་ད། སྡེ་ཚན་ལྔ་པ་འདི་ཡི་གེ་དང་ཤོས་འདི་ག་རེ་རེད་དོ། ཅ། ཅ། པ། ཕ། བ། མ། ཙ། འདི་ལ་ཡི་གེ་ག་རེ་སླེབས་ཀྱི་རེད། ཙ། ཨོ་ཙ་སླེབས་ཀྱི་རེད་བ། ཙ་རེད་བ། སྡེ་ཚན་ལྔ་པ་གི་མིང་ལ་ཙ་སྡེ་ཚན། ཙ་སྡེ་ཚན། ཙ་སྡེ་ཚན་འདི་ག་རེ་རེད་ཟེར་ཨ། ཡི་གེ་དང་ཤོས་འདི་ཀློག་ཨ། རྒན་ལགས་ཀྱིས་མཛུབ་གུ་མེད་ད། རྒན་ལགས་མཉམ་དུ་ཀློག་གི་མིན་ད། ཁ་སང་སྔོན་ལ་སྦྱངས་ཚར་ཡིན་པ། འདི་ག་རེ་རེད། ཙ། ཨོ། ཙ། ག་རེ་རེད། ཚ། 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 ཨོ་དཔེ་ཡག་པོ། འདི་ལ་འདི་ག་རེ་རེད། ཛ། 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 འདི་ཅི་ལ་འདི་ག་རེ་རེད། ཝ། ཝ། ཨོ་ཡ། ད་གྲངས་ཀ་ཅིག་བརྩི་ཡ། གྲངས་ཀ་བརྩི་ད། ཡི་གེ་ག་ཚོད་འདུག་བཞི། ཙ་གཅིག་བྱས། ཚ་གཉིས་བྱས། ཝ། ཛ་གསུམ་བྱས། ཝ་བཞི། ཡི་གེ་བཞི་འདུག་དེ་ལ་ག་ཚོད་བྲིས་དགོས་རེད། བཞི། བཞི་བྲིས་དགོས་རེད། དཔེ་ཡག་པོ་བཞི། འོ་ཡ། དེའི་རྗེས་ལ་ང་ཚོ་འདི་འབྲི་གི་ཡིན་ད། སྡེ་ཚན་དྲུག་པ་འདི་འབྲི་གི་ཡིན་ད། སྡེ་ཚན་དྲུག་པ་འདི་ཡི་གེ་དང་ཤོས་ག་རེ་རེད་དོ། སྡེ་ཚན་དྲུག་པ་འདི་ཡི་གེ་དང་ཤོས་ག་རེ་རེད་དོ། ཤ། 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 དཔེ་ཡག་པོ། ཤ་ཡིན་ན་སྡེ་ཚན་འདི་གི་མིང་ལ་ག་རེ་རེད། ཤ་སྡེ་ཚན། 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 ཤ་སྡེ། ཨོ་ཡ། ཤ་སྡེ། ཤ་སྡེ། ཤ་སྡེ་ཚན་ལབ་ན་མིང་རིང་པོ་རེད་བ། རིང་པོ་དེ་ཐུང་ཐུང་བཟོས་ན་ཤ་སྡེ། ཤ་སྡེ་ཚན། ཤ་སྡེ། ཨོ་ཤ་སྡེ་ཚན་ནང་ལོགས་ཡི་གེ་ག་རེ་ག་རེ་འདུག་ལབ་ན། ཞ། ཡི་གེ་གཉིས་པ་དེ་ག་རེ་རེད་དོ། ཟ། ཡི་གེ་གསུམ་པ་དེ་ག་རེ་རེད་དོ། འ། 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 དཔེ་ཡག་པོ། ཡི་གེ་བཞི་པ་དེ་ག་རེ་རེད་དོ། ཡ། ཡ། དེ་ལ་ཡི་གེ་ག་ཚོད་འདུག་ག་ཚོད་བྲིས་དགོས་རེད། བཞི། བཞི། དཔེ་ཡག་པོ། བསྟན་འཛིན་ཡོན་ཏན་ག་པར་ཡོད། བསྟན་འཛིན་ཡོན་ཏན་དང་ཡོན་ཏན་ཨ་ཡིན། ཀེམ་ར་ཨོན་བྱེད་ཨ། ཡི་གེ་གྲངས་ཀ་བརྩི་གི་ཡིན་ད། ད་ཡི་གེ་གྲངས་ཀ་བརྩི་གི་ཡིན་ད། གཅིག་ཞ་གཅིག་ཟ་གི་གཉིས། གཉིས། འ་གསུམ། ཡ་བཞི། ཨོ་ཡ། ཀེམ་ར་ཨོཕ་མ་བྱེད་ཨ། ཀེམ་ར་ཨོཕ་མ་བྱེད་ཨ། དེ་ལ་དོ་སྣང་བྱེད་ཀྱི་ཡོད་མེད་ཧ་གོ་གི་མི་འདུག་ད། ཨོ་ཡ། དཔེ་ཡག་པོ། ཀེམ་ར་ཨོཕ་མ་བྱེད་ཨ། ཨོ་ཡ། ཡི་གེ་སྡེ་ཚན་དྲུག་པ་ཞ་སྡེ་ཚན་གྱི་ནང་ལོགས་ལ་ཡི་གེ་ཞ། ཟ། འ། ཡ། བཞི་འདུག་དེ་ལ་བཞི་ལབ་ནས་བྲིས་རེད་བ། བཞི། ཨོ་ཡ། དེའི་རྗེས་ལ་སྡེ་ཚན་བདུན་པ་དེ་འགྲོ་གི་ཡིན་ད། ང་ཚོ་བདུན་པ་དེ། བདུན་པ་དེ་འགྲོ་གི་ཡིན་ད། འབྲི་དེབ་གྲ་སྒྲིག་ཡོད་པས། ཨ་ཡ། འབྲི་དེབ་གྲ་སྒྲིག་ཡོད་ན་སྡེ་ཚན་བདུན་པ་མ་འགྲོ་སྔོན་ལ་བྲིས་བཞག་རེད་བ། སྡེ་ཚན་ལྔ་པ། ཨང་ཀི་ལྔ་བྲིས་ཨ། ཁ་སང་བཞི་བར་དུ་འགྲོ་རེད་བ། ད་དེ་རིང་ལྔ་པ་དེ་འགྲོ་ཡ་རེད་བ། ཀ་ཁ་ག་ང་། སྡེ་ཚན་དང་པོ། ཅ་ཆ་ཇ་ཉ། སྡེ་ཚན་གཉིས་པ། ཏ་ཐ་ད་ན། སྡེ་ཚན་གསུམ་པ། པ་ཕ་བ་མ། སྡེ་ཚན་བཞི་པ། ད་སྡེ་ཚན་ལྔ་པ་ག་རེ་རེད། ཙ་རེད་བ། ཙ། སྡེ་ཚན་ལྔ་པ་ཙ་སྡེ་ཚན། ཙ། ཙ་འདུག་བྲིས། ལྔ་པ་གཅིག་བྲིས། དེ་ལ་ལྔ་པ་གཅིག་བྲིས། དེ་ལ་བཞག་སྡེ་ཚན་ལྔ་པ་འདི་ག་རེ་རེད། ཙ་རེད་བ། ཙ་སྡེ་ཚན། དེ་ལ་གྲུ་བཞི་གཅིག་འདི་སྡེ་ཚན་གྱི་མིང་རེད་བ། འདུག་སེ་ཕར་གཅིག་འཐེན། ཙ་སྡེ་ཚན་གྱི་ནང་ལོགས་ཡི་གེ་ག་རེ་ག་རེ་ཡོད་རེད། ཙ་ཡོད་རེད་བ། ཡི་གེ་དང་ཤོས་འདི་ཙ་རེད་བ། ཙ་བྱས། ཡི་གེ་གཉིས་པ་འདི་ག་རེ་རེད། ཙ་རྗེས་ལ་ཡི་གེ་ག་རེ་རེད། ཚ། ཨོ་ཚ། ཚ་རྗེས་ལ་ཡི་གེ་ག་རེ་རེད། ཛ། ཛ། དཔེ་ཡག་པོ། ཛ། ཛ་རྗེས་ལ་ཡི་གེ་ག་རེ་རེད། ཝ། ཝ། ཨོ་ཝ། ཝ། ཡི་གེ་གྲངས་ཀ་བརྩིས་ན་ཡི་གེ་ག་ཚོད་འདུག་བཞི། བཞི། དཔེ་ཡག་པོ། ཡི་གེ་བཞི་འདུག་འདུག་སེ་བྲིས་ད། ལྔ་པ་དེ་ཚར་སོང་ན་སྡེ་ཚན་དྲུག་པ། སྡེ་ཚན་དྲུག་པ། དྲུག་པ། ཙ་ཚ་ཛ་ཝ་རྗེས་ལ་ཡི་གེ་ག་རེ་སླེབས་ཀྱི་རེད། ཙ་ཚ་ཛ་ཝ་རྗེས་ལ། ཤ། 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 དཔེ་ཡག་པོ། ཀ་ཁ་ག་ང་ཁ་ངག་ཐོག་སེམས་ལ་ཡོད་ན་ཀློག་གིན་ཀློག་གིན་བྱས་ད། ཙ་ཚ་ཛ་ཝ་ཞ་སླེབས་ཀྱི་རེད་བ། ཞ་གཅིག་བྲིས། ཞ་གཅིག་བྲིས། དེ་ལ་གྲུ་བཞི་གཅིག་འཐེན། སྡེ་ཚན་གྱི་མིང་རེད་བ། ཞ་སྡེ་ཚན་རེད་བ། ཞ་སྡེ་ཚན་ནང་ལོགས་ཞ་ཁོ་རང་ཡོད་རེད་བ། ཞ་དེ་དང་ཤོས་ཡོད་རེད་བ། ཞ། ཞ་འདུག་སེ་བྲིས་རེད་བ། དེ་རྗེས་ལ། ཞ་རྗེས་ལ་ཡི་གེ་ག་རེ་རེད། ས། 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 དཔེ་ཡག་པོ། ཨོ་དེ་རིང་སློབ་ཕྲུག་ཚང་མ་རྒན་ལགས་ཀྱིས་དྲི་བ་བཏང་དུས་ལན་ཏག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 ་རྒྱག་གི་འདུག་ཨ་ཡ། ཞ་ས། ས་རྗེས་ལ་ཡི་གེ་ག་རེ་རེད། འ། དཔེ་ཡག་པོ། ཨོ་འགྲིག་ཤག་འགྲིག་ཤག་ཞ་ས། འ་རྗེས་ལ་ཡི་གེ་ག་རེ་རེད། ཡ། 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 ཡ་ས་འ་ཡ། ག་ཚོད་འདུག་ཡི་གེ་ག་ཚོད་འདུག་བཞི། བཞི། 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 ཀློག་གི་ཀློག་གི་ཀློག་གི་བྱེད་ཨ། བྲིས་ཚར། དེ་རིང་ལན་ཡག་པོ་རྒྱབ། བྲིས་ཚར་བྱས་ན་ཡག་པོ་བྲིས་ན་ཨ་ནི། ང་ཚོ་ད་ལྟ་ལྟད་མོ་ཅིག་ལྟ་ཡ་ཡོད། དཀྱིལ་མ་ལ་ལྟ་གི་ཡིན་ད། སྡེ་ཚན་བདུན་པ། བདུན་པ་དེ་ཚར་སོང་ན་ང་ཚོ་ལྟད་མོ་ཅིག་ལྟ་གི་ཡིན་ད། གཙང་མ་བྱས་ནས་བྲིས་ཨ། བྲིས་ཚར་ན་བསྟན་འཛིན་ཆོས་ཨ། འོ་ཡ་བསྟན་འཛིན་ཆོས་བཟང་ལགས། འགྲིག་ཤག་བསྟན་འཛིན་ཆོས་བཟང་ལགས་འགྲིག་ཤག་དཔེ་ཡག་པོ། འོ་ཡ་ཐུགས་རྗེ་ཆེ་གནང་། བསྟན་འཛིན་དགེ་ལེགས། བསྟན་འཛིན་ཡོན་ཏན་འགྲིག་སོང་དཔེ་ཡག་པོ། བསྟན་འཛིན་ཡོན་ཏན་ལགས་ར་ལ་ཤ་ས། ད་ལྟ་སླེབས་རྒྱུ་རེད་ད། ཡིན་ནའི་ཁྱེད་རང་གིས་བསྟན་འཛིན་ཡོན་ཏན་གྱི་གྲངས་ཀ་དེ་བྲིས་མི་འདུག་ཨ། གྲངས་ཀ་ག་པར་ཡོད། ཡི་གེ་གྲངས་ཀ་བརྩིས་ནས་བྲིས་ཨ། ཡི་གེ་གྲངས་ཀ་ག་ཚོད་འདུག་ལྟ་ཨ། སྡེ་ཚན་གཅིག་ལ་ཡི་གེ་ག་ཚོད་འདུག་བསྟན་འཛིན་ཟླ་རྒྱལ་ལགས་གསུངས་དང་ག་རེ་གནང་སོང་། གཅིག་གཅིག་དགོས་རེད། གཅིག་གཅིག་བྲིས་རེད་ད། ཁྱིམ་ན་གཅིག་ཀུན་དགའ་འགྲིག་ཤག་འགྲིག་ཤག་དཔེ་ཡག་པོ། ཡ་ཀུན་དགའ། Very good. འཕྲིན་ལས་བསམ་གྲུབ་བྱས། ཡོན་ཏན་ཧན་བྱས། བསྟན་འཛིན་ལྷ་མཛེས་བྱས། དེ་རྗེས་ལ་བསྟན་འཛིན་ཆོས་སྐྱོང་ལགས་བྱས། འགྲིག་གི་ཡོད་པ། མགྱོགས་པོ་མགྱོགས་པོ་དེ་འདྲ་བྲིས་མི་དགོས། ཡིག་གཟུགས་ཡག་པོ་སོ་སོ་ཡག་ཤོས་དེ་བྲིས་ཡ་རེད་ད། ཞ་བྲིས་དུས་ག་ལ་འདུག་སེ་བྱས་ནས་བྲིས་ནི། འདུག་སེ་བྲིས་ནི། ཞ་བྲིས་དུས་སྐབས་ལ་ནོར་སོང་ན། ནོར་གི་འདུག་ན། ཨོ་དེ་ལ་ཕར་འགྲོ་གི་འདུག་ན། ནོར་སོང་བ། ཕར་འགྲོ་སོང་བ། བསུབ་རྗེས་ག་རེ་བྱེད་དགོས་རེད། མར་ཁ་ཐུག་ལ་ཐབས་ཤེས་བཏང་དགོས་རེད་བ། འདུག་སེ་བྱས་ནས། དེ་བཟོ་ལྟ་ཡག་པོ་མ་བྱས་ན་བཟོ་ལྟ་ཡག་པོ་བྲིས་ཨ། བསྟན་འཛིན་དར་རྒྱས་ལགས་འགྲིག་སོང་། ཡ་ཐུགས་རྗེ་གནང་། ཡོན་ཏན་ཧན། འགྲིག་ཤག་འགྲིག་ཤག་བསྟན་འཛིན་ཡོན་ཏན་འགྲིག་ཤག་དཔེ་ཡག་པོ། བསྟན་འཛིན་ཡོན་ཏན་འགྲིག་སོང་། འཕྲིན་ལས་བསམ་གྲུབ་སྟོན་ཨ། འཕྲིན་ལས་བསམ་གྲུབ་ལགས། འགྲིག་ཤག་དཔེ་ཡག་པོ། ཡི་གེ་ཆེན་པོ་བྱས། གཙང་མ་ཡག་པོ་བྲིས་ཤག་ཨ་ཡ། ཡི་གེ་བྲིས་དུས་ག་འདྲས་བྲིས་དགོས་རེད། གཙང་མ། ཨ་ནི་མིས་ལྟ་དུས་ག་ལ་མཐོང་བདེ་བོ། ཡི་གེ་ཆུང་ཆུང་ཅིག་བྲིས་ན་ག་རེ་བྱེད་ཀྱི་རེད། དེ་ལ་ཞ་ཆུང་ཆུང་ཅིག་བྲིས་དགོས། ཞ་ཆུང་ཆུང་ཅིག་ཞ་སྙིང་རྗེ་བོ་ཆགས་ཀྱི་འདུག་ཞ་ཆུང་ཆུང་ཅིག་བྲིས་ན། ད་དེ་ཡི་གེ་དེ་ག་རེ་འདྲ་བོ་འདུག་ཞ་འདྲ་བོ་མི་འདུག་ཨ། ན་འདྲ་བོ་ཆགས་སོང་ཨ། ཡི་གེ་བྲིས་དུས་ག་རེ་བྱེད་དགོས་རེད། ད་ལྟ་ཀ་ཁ་ག་ང་ལ། ཆེ། རྒན་ལགས། གསུངས་དང་། བསྟན་འཛིན་ཆོས་སྐྱོང་ལགས། ཨ་ཡ་འགྲིག་ཤག་འགྲིག་ཤག་དཔེ་ཡག་པོ་ཐུགས་རྗེ་གནང་། འོ་སྤ་ཆེ་ཆེ། ཟ་བྲིས་དུས་ག་ལ་ཟ་བྲིས་དུས་དང་པོ་འདུག་སེ་རེད་བ། དེ་ནས་འདུག་འདུག་འཐེན། དེ་འཐེན། ཕྱི་ནས་དཀྱིལ་མ་དེ་ཐུག་རེད་བ། ཚ་ཆུང་དེ་བྲིས། ཨོ་ཡ་ཚ་སོང་བས། བསྟན་འཛིན་ལྷ་མཛེས་ལགས། བསྟན་འཛིན་ལྷ་མཛེས་ལགས་འགྲིག་སོང་། ཨ་ཡ་ཐུགས་རྗེ་གནང་། དཔེ་ཡག་པོ་དཔེ་ཡག་པོ། ཨ་ཡ་འགྲིག་ཤག་ཡོན་ཏན་ཧན་རྒན་ལགས་སྟོན་ཚར་བས། དཔེ་ཡག་པོ། ཨ་ཡ་ད་སུ་ལྷག་སོང་། སུ་ལྷག་ཡོད། ལྷག་མེད་པ། ད་སྡེ་ཚན་ལྔ་པ་འདི་ཚར་ན་སྡེ་ཚན་དྲུག་པ། སྡེ་ཚན་བདུན་པ་འདི་ག་རེ་སླེབས་ཀྱི་རེད། ཡི་གེ་ག་རེ་ག་རེ་སླེབས་ཀྱི་རེད། ཚོད་དཔག་བྱེད་ཡ་ཡིན་ད། ང་ཚོ་གེ་སི་བྱེད་ཡ་ཡིན་ད། ཞ་ས་འ་ཡ། ཞ་ར་ཤ་ས། ཨོ་ར་ལ་ཤ་ས་སླེབས་ཀྱི་རེད་བ། ཡི་གེ་དང་ཤོས་དེ་ག་རེ་རེད། ར། ར། ཨོ་ར་སླེབས་ཀྱི་རེད། ཨ་ཡ་ར་སླེབས་ན་སྡེ་ཚན་འདི་གི་མིང་ལ་ར་སྡེ་ཚན་རེད་བ། ར་སྡེ་རེད་བ། ར་སྡེ། ར་སྡེ། ར་སྡེ་ནང་ལོགས་ཡི་གེ་ག་རེ་ག་རེ་ཡོད་རེད། ར། དང་ཤོས་ར་ཡོད་རེད་བ། དང་ཤོས་ར་ཡོད་རེད་བ། ར། དེ་རྗེས་ལ། ར། སྐར་མ་གཅིག་ཞུ་ཨ། དེ་ལ་བྲིས་ཀྱི་ཡིན་ད། ཡི་གེ་དང་ཤོས་དེ་ར། མ་མ། ཡི་གེ་གཉིས་པ་དེ་ག་རེ་རེད། ཡི་གེ་གཉིས་པ་དེ་ག་རེ་རེད། ལ། ཨོ་ལ། ཡི་གེ་གསུམ་པ་དེ་ག་རེ་རེད། ར་ལ། ཤ། ར་ལ། ཤ། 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 ཤ་རེད་ད། ཡི་གེ་གསུམ་པ་དེ། ཤ། ས། དེའི་རྗེས་ལ་ཡི་གེ་བཞི་པ་དེ། ས། ས། ཨོ་དཔེ་ཡག་པོ། བསྟན་འཛིན་ལྷ་མཛེས་ལགས་དཔེ་ཡག་པོ། ར་ལ་ཤ་ས། ར་ལ་ཤ་ས། ཁྱོན་བསྡོམས་ག་ཚོད་འདུག་བསྡོམས་ན་ཡི་གེ་ག་ཚོད་འདུག་བཞི། བཞི་འདུག་དཔེ་ཡག་པོ་བཞི། ང་ཚོ་འདི་ལ་རྟགས་ཅིག་རྒྱག་བཞག་གི་ད། ར་སྡེ་ཚན་སྡེ་ཚན་བདུན་པ་འདི་ལ་ཡི་གེ་བཞི་འདུག་ཨ་ཡ། ད་འདུག་བྲིས་ཀྱི་བྲིས་ཀྱི་བྲིས་ཀྱི་བྱེད་ཨ། ཀློག་གི་ཀློག་གི་བྱེད་དགོས་ཡོད་བ་ང་ཚོ། སྡེ་ཚན་རེ་རེ་ལ་ཡི་གེ་ག་རེ་འདུག་སྡེ་ཚན་འདི་གི་མིང་ལ་ག་རེ་རེད་འདུག་སྡེ་ཚན་བདུན་པ་འདིའི་མིང་ལ་ར་སྡེ་ཚན། ར་སྡེ། དེ་བྱས་ཙང་ལ། བྲིས་དེབ་ཡར་བཀྱག་ཨ། ཡར་བཀྱག་ཨ། འགྲིག་ཤག་ཆོས་བཟང་ལགས་འགྲིག་ཤག་ཨོ་ཡ་ཐུགས་རྗེ་གནང་། དཔེ་ཡག་པོ། ཀུན་དགའ་ཀུན་དགའ་ག་བ་ཡོད། ཀུན་དགའ་སྡེ་ཚན་ག་བ་ལ་སླེབས་སོང་། བདུན་པ་ལ་སླེབས་སོང་། དྲུག་པ་སླེབས་སོང་། བདུན་པ་བྲིས་ཀྱི་ཡོད་པས། བདུན་པ་བྲིས་ཀྱི་ཡོད་པས། སྡེ་ཚན་བདུན་པ་ར་སྡེ་ཚན་བྲིས་ཀྱི་ཡོད་པས། ཨ་ཡ་ཡ་ཡ། བྲིས་ཨ། ར་སྡེ་ཚན་ནང་ལོགས་ནས་དང་པོ་དེ་ག་རེ་རེད། ཡོན་ཏན་ཧའིམ། ཨ་ཡ་འགྲིག་ཤག་འགྲིག་ཤག་འཕྲིན་ལས་བསམ་གྲུབ་ལགས་འགྲིག་ཤག་དཔེ་ཡག་པོ། ཡི་གེ་ཆེན་པོ་གསལ་པོ་བྱས་ཡག་པོ་བྲིས་ཤག་གཙང་མ། བསྟན་འཛིན་ལྷ་མཛེས་ལགས་འགྲིག་ཤག་ཨ་ཡ་ཐུགས་རྗེ་ཆེ། དེའི་རྗེས་ལ་མ་ཚར་བ་དེ་གི་བྲིས་ཀྱི་བྲིས་ཀྱི་བྲིས་ཀྱི་སྟོན་གྱི་སྟོན་གྱི་བྱེད་ཨ། གྲངས་ཀ་བརྩི་ཡ་ཡིན་པ། ད་ང་ཚོ་སྡེ་ཚན་དང་པོ་ནས་སྡེ་ཚན་དང་པོ་ཀ་སྡེ་ཡིན་པ། སྡེ་ཚན་གཉིས་པ། ཀ་ཁ་ག་ང་ཅ། ཅ་སྡེ་རེད་བ། སྡེ་ཚན་གསུམ་པ། ཅ་ཆ་ཇ་ཉ་ཏ། ཏ་སྡེ་རེད་བ། སྡེ་ཚན་བཞི་པ། པ་སྡེ་རེད་བ། བསྟན་འཛིན་དར་རྒྱས་ལགས། འོ་ཡ་འགྲིག་ཤག་ཀུན་དགའ་ལགས་འགྲིག་ཤག་དཔེ་ཡག་པོ། ཀུན་དགའ་ཨང་ཀི་བྲིས་མི་འདུག་ཨ། ཀུན་དགའ་ཡི་གེ་གྲངས་ཀ་བརྩིས་ནས་ཨང་ཀི་བྲིས་ཨ། ཀུན་དགའ་ལགས། དེ་ལ་ར་སྡེ་ཚན་གྱི་ནང་ལོགས་ལ་ཡི་གེ་ག་ཚོད་འདུག་དེ་ལ་ཨང་ཀི་བྲིས་ཨ། ཞ་སྡེ་ཚན་གྱི་ནང་ལོགས་ཡི་གེ་ག་ཚོད་འདུག་ཨང་ཀི་བྲིས་ཨ། དེ་ནས་གྲངས་ཀ་བརྩི་དགོས་རེད་བ། གཅིག་གཉིས། གསུམ། བཞི། ཡི་གེ་གྲངས་ཀ་བརྩིས་ནས་བྲིས་ཨ། གཅིག་གཉིས། ཡག་པོ་ཆགས་མ་སོང་ཨ། དེ་གཉིས་དེ་ཡག་པོ་ཆགས་མ་སོང་ཨ། གཉིས་ཡག་པོ་བྲིས་ད་གཉིས། ཤ་དེ་གསུམ། ས་དེ་བཞི། ཡི་གེ་བཞི་བཞི་འདུག་ཨ། གཅིག་གཉིས། གསུམ། བཞི། ཚང་མ་ལ་བཞི་བཞི་འདུག་ཨ། འདུག་འགའ་ཞིག་ཀུན་དགའ་བྲིས་ཡོད་པས། ཨང་ཀི་བཞི་པ་དེ་བྲིས་ཡོད་པས། དེ་ལ་བཞི་བྲིས་ཡོད་པས། ཨ་ཡ་ཐུགས་རྗེ་གནང་། དཔེ་ཡག་པོ། ད་ང་ཚོ་ཕར་འགྲོ་གི་ཡིན་ད། ད་དེ་ནས་ད་སློབ་ཕྲུག་ཆ་ཚང་འདི་གང་ནས་ད་བྲིས་ཡ་མིན་ད། བྲིས་ཡ་མིན་ད། ད་ལྟ་བྲིས་ཡ་མིན་ད། ནར་དེ་ལ་འགྲོ། དེ་སི་ཡ་དེ། དང་ཤོས་དེ་ཀ་སྡེ་ཚན་དེ་གང་ག་ལ། གང་ག་ལ་འདོད། གང་གང་དེ་ལ། ཨང་ཀི་དང་པོ་དེ་ག་རེ་རེད་དོ། དེ། ཀ་སྡེ་ཚན་རེད་དོ། ཀ་སྡེ་ཚན་ནང་ལོགས་ལ། ཡི་གེ་ག་ཚོད་འདུག་ལྟ་ཨ། ཀ་སྡེ་ཚན་ནང་ལོགས་ཡི་གེ་ག་ཚོད་འདུག་བཞི། ཨོ་ཡ། ད་ཁྱེད་རང་གི་དྲི་བ་དང་ཡི་གེ་ཆ་ཚང་མཉམ་དུ་ལན་རྒྱག་ཤོག་ཨ། ཀ་སྡེ་ཚན་ནང་ལོགས་ཡི་གེ་ག་ཚོད་འདུག་བཞི། ཨོ་ཡ། ལྗང་གུ་དེ་ཚར་བ་བྱས། ད་དམར་པོ་ཅིག་རྒྱག་གི་ད། སྡེ་ཚན་གཉིས་པ། ཅ་སྡེ་ཚན་ནང་ལོགས་ཡི་གེ་ག་ཚོད་འདུག་བཞི། བཞི། བཞི། དཔེ་ཡག་པོ། དེ་རྗེས་ལ་དེ་སེར་པོ་ཅིག་བྲིས་ཀྱི་ཡིན་ད། ཏ་སྡེ་ཚན། སྡེ་ཚན་གསུམ་པ་ཏ་སྡེ་ཚན་ནང་ཡི་གེ་ག་ཚོད་འདུག་བཞི། བཞི། ཨོ་ཡ། དེ་རྗེས་ལ་ཚོན་ཁྲ་གཞན་པ་ཅིག་པ་སྡེ་ཚན་གྱི་ནང་ལོགས་ཡི་གེ་ག་ཚོད་འདུག་བཞི། ཨོ་བཞི། བཞི། མ་མ། པ། པ་སྡེ་ཚན་གྱི་ནང་ལོགས་ལ་ཡི་གེ་བཞི་འདུག་བཞི་བ་བྱས། དེ་རྗེས་ལ་ཙ་སྡེ་ཚན་གྱི་ནང་ལོགས་ཡི་གེ་ག་ཚོད་འདུག་བཞི། བཞི། དེ་ལ་བཞི་བྲིས་ཡ་རེད་བ། བཞི། ཨོ་ཡ། དེ་རྗེས་ལ་ཞ་སྡེ་ཚན་ནང་ལོགས་ཡི་གེ་ག་ཚོད་འདུག་བཞི། བཞི། བཞི། བཞི་བྲིས་ཡ་རེད་བ། བཞི། ཨོ་ཞ་སྡེ་ཚན་ནང་ལོགས་ལ་བཞི་འདུག་ཨོ་ཡ། དེ་རྗེས་ལ་ར་སྡེ་ཚན་གྱི་ནང་ལོགས་ཡི་གེ་ག་ཚོད་འདུག་བཞི། ཨོ་བཞི། དེ་ལ་བཞི་བྲིས་ཡ་རེད་བ། བཞི། ད་ཐ་མ་དེ་ལ་ཡི་གེ་ག་ཚོད་འདུག་ཧ་སྡེ་ཚན། གཉིས། གཉིས། ཡི་གེ་ག་ཚོད་འདུག་གཉིས། ཧ། ཨ། ཡི་གེ་གཉིས་ལས་མི་འདུག་ཨ། དང་པོ་གང་དེ་ལ་ག་ཚོད་འདུག་གཅིག་བཞི། གཉིས། གཉིས། བཞི་འདུག་ཨ། ད་དེ་ལ་ཚང་མི་འདུག་ཨ། དེ་སྟོང་པ་རེད་འདུག་ཨ། དེ་ཚང་མི་འདུག་ཨ། སྡེ་ཚན་ཐ་མ་དེ་ལ་གཉིས་ཚང་མི་འདུག་ཨ། ད་དེ་ལ་མཛུབ་གུ་ལ་ལྟ་ཨ། དེ་ལ་མཛུབ་གུ་ལ་ད་ལྟ་བཞི་འདུག་ཨ། བཞི་འདུག་ཨ། བཞི་ནང་ལོགས་ནས་གཉིས་མར་འཐེན་རོགས། གཉིས་ཕྱེད་ཀ་ཆགས་སོང་། གཉིས་ལས་མི་འདུག་ཨ། ད་གིན་འདུག་ཟེར་ན། གང་ཟག་གཅིག་ཆགས་སོང་ཨ། བཞི་གང་ཟག་གཅིག་ཆགས་སོང་ཨ། ད་ཕྱེད་ཀ་མར་བསྡུས། ཕྱེད་ཀ་མར་བསྡུས་ན། གཉིས་ལས་མི་འདུག་ཨ། བྱས་ཙང་འདི་ཕྱེད་ཀ་ཆགས་སོང་ཨ། གང་ཟག་ཕྱེད་ཀ་གང་ཟག་ཕྱེད་ཀ་རེད་པས། བྱས་ཙང་སྡེ་ཚན་ཐ་མ་འདི་གི་མིང་ལ། སྡེ་ཚན་ཐ་མ་ལབ་ན་སྡེ་ཚན་ལཱསི་ཊི། ལཱསི་ཊི་གུ་རུབ་འདི་ལ་ཡི་གེ་ག་ཚོད་ཡོད་རེད། གཉིས་ལས་ཡོད་མ་རེད། དེ་ལ་ཕྱེད་ཀ་ལབ་ཀྱི་རེད་ད། ཧཱཕ། ཧཱཕ་ལབ་ཀྱི་རེད་བ། ཧཱཕ་ལ་ཨིན་ཇིའི་ཐོག་ནས་ག་འདྲས་བྲིས་རེད། HAAF། རེད་པས། ཧཱཕ། རེད་བ། ཕྱེད་ཀ་རེད་བ། ཕྱེད་ཀ་ཧཱཕ། ཐ་མ་དེ། སྡེ་ཚན་ཐ་མ་དེ་ང་ཚོ་ཡི་གེ་ཕྱེད་ཀ་ལས་མི་འདུག་ཕྱེད་ཀ་སྡེ་ཚན་འདི་ལ་ཡི་གེ་གཉིས་མ་གཏོགས་མེད་ཙང་ཕྱེད་ཀ་ཟེར་རེད། རེད་པས། ད་ག་ཚོད་ད་ཕྱེད་ཀ་ཆགས་སོང་། སྡེ་ཚན་གཅིག་ཀ་སྡེ་གཅིག་ཅ་སྡེ་གཉིས། ཏ་སྡེ་གསུམ། པ་སྡེ་བཞི། ཙ་སྡེ་ལྔ། ཞ་སྡེ་དྲུག་ར་སྡེ་བདུན། བདུན་དང་། བདུན་དང་ག་ཚོད་རེད། བརྒྱད། བདུན་དང་ག་ཚོད་ཆགས་སོང་། བདུན་དང་ཕྱེད་ཀ་རེད་པས། བདུན་དང་ཕྱེད་ཀ་རེད་པས། བདུན་དང་ཕྱེད་ཀ་ཆགས་སོང་ངས། བདུན་དང་ཕྱེད་ཀ་ཆགས་སོང་ངས། ཨོ། སྡེ་ཚན་བདུན་འདུག་ཨ། གང་ལ་ཀ་སྡེ་གཅིག་ཅ་སྡེ་གཉིས། ཏ་སྡེ་གསུམ། པ་སྡེ་བཞི། ཙ་སྡེ་ལྔ། ཞ་སྡེ་དྲུག་ར་སྡེ་བདུན། ཐ་མ་དེ་ལ་ཡི་གེ་གཉིས་མ་གཏོགས་མི་འདུག་ཡི་གེ་གཉིས་ཚང་མི་འདུག་ཡི་གེ་གཉིས་མི་འདུག་ཨ། ང་ཚོ་གསལ་བྱེད་30་ཐམ་པ་མ་གཏོགས་ཡོད་མ་རེད་བ། གསལ་བྱེད་30། 31 32། 31 32་ཡོད་ན། ཐ་མ་དེ་ལ་བཞི་ཆགས་ཀྱི་རེད་བ། 32་ཡོད་མ་རེད་བ། 30་མ་གཏོགས་མེད་ཙང་ཐ་མ་དེ་ལ་ཕྱེད་ཀ་ཟེར་ལ། བདུན་དང་ཕྱེད་ཀ་གསལ་བྱེད་30་ཚང་མ། སྡེ་ཚན་ག་ཚོད་ལ་གུ་རུབ་ག་ཚོད་ལ་དབྱེ་བ་ཕྱེ་ཡོད་རེད། གུ་རུབ་བདུན་དང་ཕྱེད་ཀ་བདུན་དང་ཕྱེད་ཀ Seven and half. རེད་པས། བདུན་དང་ཕྱེད་ཀ་ཨོ་ཡ། དྲི་བ་ཅིག་བཏང་གི་ཡིན་ད། ཀ་ནས་བྱས་ནས་ཨ་བར་དུ་གསལ་བྱེད་30་འདི་གུ་རུབ་ག་ཚོད་ལ་དབྱེ་བ་ཕྱེ་འདུག་གུ་རུབ་ག་ཚོད་ལ་ཕར་ཚུར་དབྱེ་བ་ཕྱེ་འདུག་དབྱེ་བ་ཕྱེ་བ་ལབ་ན་ཌི་ཝའིཌ་བགོ་བཤའ་བཏང་འདུག་བགོ་བཤའ་བཏང་། གུ་རུབ་ག་ཚོད་ལ་དབྱེ་བ་ཕྱེ་འདུག་གུ་རུབ་ལྔ། གུ་རུབ་དྲུག་གུ་རུབ་བདུན། མཐའ་མ་འདི་ཕྱེད་ཀ་ལས་མི་འདུག་ཨ། བདུན་དང་ཕྱེད་ཀ་བདུན་དང་ཕྱེད་ཀ་ལབ་དུས་འདུག་སེ་སླེབས་ཀྱི་རེད་བ། བདུན་དང་ཕྱེད་ཀ་གུ་རུབ་ག་ཚོད་ལ་དབྱེ་བ་ཕྱེ་འདུག་ག་ཚོད་ལ་དབྱེ་བ་ཕྱེ་འདུག་བདུན་དང་ཕྱེད་ཀ་ལན་རྒྱག་ཨ། ལན་རྒྱག་ཨ། ཁྱེད་ལ་ད་གིན་རང་ལབ་ཚར་ཚར་ཡིན་པ། བདུན་དང་ཕྱེད་ཀ་བདུན་དང་ཕྱེད་ཀ་ཡིན་ད། གསལ་བྱེད་30་སྡེ་ཚན་བདུན་དང་ཕྱེད་ཀ་ལ་དབྱེ་བ་ཕྱེ་ཡོད་ད། འོ་ཡ། ད་ང་ཚོ་གསར་པ་གྲུབ་ཡིན་ད། དེ་ནི་མ་གསར་པ་མ་གྲུབ་སྔོན་ལ། ང་ཚོ་འཛིན་གྲྭ་གི་སློབ་ཕྲུག་ཆ་ཚང་དོ་སྣང་ཡག་པོ་བྱེད་ཀྱི་འདུག་ཡིན་ནའི་ཁྱེད་རང་གིས་དྲི་བ་བཏང་དུས་དཀྱིལ་མ་དཀྱིལ་མ་འདུག་ག་ལ། ཁ་ཤས་ཁ་ཤས་ལན་རྒྱག་གི་མི་འདུག་ད། དྲི་བ་བཏང་དུས་ད་ལྟ་རང་དྲི་བ་བཏང་ཡིན་པ། སློབ་ཕྲུག་གཅིག་མ་གཏོགས་ལན་རྒྱག་མཁན་བྱུང་མ་སོང་ཨ། སྡེ་ཚན་ཀ་ནས་བྱས་ནས་ཧ་ཨ་བར་དུ་སྡེ་ཚན་ག་ཚོད་ལ་དབྱེ་བ་ཕྱེ་ཡོད་རེད། ཁྱེད་རང་གིས་དྲི་བ་ཐེངས་མ་གཉིས་བཏང་ཡིན། ཡིན་ནའི་སློབ་ཕྲུག་གཅིག་གིས་སྡེ་ཚན་བདུན་དང་ཕྱེད་ཀ་བདུན་དང་ཕྱེད་ཀ་གསུངས་སོང་ཨ། སློབ་ཕྲུག་ཆ་ཚང་སེམས་ལ་བཞག་ཨ། དྲི་བ་བཏང་དུས་ལན་རྒྱག་ཐུབ་ཀྱི་འདུག་ན་ཕྱག་བརྐྱངས། ཡང་མིན་ན་སྐད་ཆེན་པོ་རྒྱབ་ནས་ལན་རྒྱག་ཨ། འོ་ཡ། གལ་ཆེན་མ་རེད། ད་ང་ཚོས་འདི་མ་འགྲོ་སྔོན་ལ་ལྟད་མོ་ཅིག་ལྟ་གི་ཡིན་ད། འདི་མ་ཚར་སྔོན་ལ་ལྟད་མོ་ཅིག་ལྟ་གི་ཡིན་ད། ལྟད་མོ་འདི་གཅིག་བྱས་ན་སློབ་ཕྲུག་ཆ་ཚང་གིས་མཐོང་ཡོད་རེད། སྐར་མ་3། སྐར་མ་3་4་མ་གཏོགས་ང་ཚོ་ལྟ་ཡ་མེད་ད། སྐར་མ་3་མང་ན་བཞི། བཞི་མ་གཏོགས་ང་ཚོ་ལྟ་ཡ་མེད་ད། དེ་རྗེས་ལ་ང་ཚོ་ཡ་ཡི་གེ་སྦྱང་གི་ཡིན་ད། སློབ་ཚན་སྦྱང་གི་ཡིན་ད། སྐད་གོ་གི་འདུག་ཨ། སྐད་གོ་གི་འདུག་ཨ། སྐད་གོ་སོང་ཨ། ཨ་ཡ། གནས་འདིར་སྲོག་རླུང་གི་བརྒྱ་ཆ་ཀླད་ཀོར་འོག་ཏུ་ཚེག་50་ཙམ་ལས་མེད་ཀྱང་ཁོང་ཚོ་འཚོ་ཐུབ་ཀྱི་ཡོད། བཤད་སྲོལ་ལ་གནས་འདི་ནི་དམྱལ་བ་ལྟ་བུར་ངོས་འཛིན་བྱེད་ཀྱི་ཡོད། གངས་རི་དང་འཁྱགས་རོམ་གྱི་ཐང་ཆེན་འདི་དངོས་ཡོད་ཀྱི་གློག་བརྙན་ཆེན་པོ་ཞིག་དང་མཚུངས། སེམས་ཅན་དེ་ཚོ་གཙོད་ཟེར་བྱ་རྒོད་རེད་བ། གངས་ཀྱི་མ་ལ། དེ་ནི་ངོ་མཚར་ཆེ་བའི་གཙོད་ཕལ་མོ་ཆེའི་རྗེས་ཤུལ་དུ་མངོན། ལོ་ལྟར་ཟླ་བ་5་པའི་ནང་གཙོད་ཁྲི་སྟོང་མང་པོས་གངས་རི་དེའི་སྟེང་མཉམ་འཛོམས་བྱེད་ཀྱི་ཡོད། ཁོ་ཚོས་ས་གནས་གཞན་དུ་གནས་སྤོས་བྱེད་ཀྱི་རེད། ཁོ་ཚོ་ག་བྱེད་ཀྱི་འདུག་ལོ་རྟག་པར་གངས་ཀྱི་རི་དེ་ལ་གཙོད་ཟེར། གཙོད་ཟེར་དུས་ག་ཤ་བ་འདྲ་བོ་བྱས། རྭ་ཅོ་ཡར་རིང་པོ་འདུག་བ། རྭ་ཅོ། རྭ་ཅོ་རིང་པོ་འདུག་བ། ཁོ་ཚོ་ཚང་མ་ལོ་རྟག་པར་ག་བ་ལ་འཛོམས་ཀྱི་རེད། གངས་ཡོད་ས་དེ་ལ་རུག་རུག་བྱས་ནས་འཛོམས་ཀྱི་རེད། རྨོ་ལགས་ཁོ་ཚོ་ཡོད་པའི་ཁྱུ་ཞིག་རེད། སྐབས་དེ་དུས་ང་ཨ་མའི་གྲོད་ཁོག་ནང་ཡོད་ཙང་ང་ཡང་ཁྱུ་དེའི་ནང་ཚུད་ཡོད་པ་ཤེས་ཐུབ། ཁྱུ་གཅིག་གི་པཱ་ལགས་ཀྱིས་ཨ་མ་ཁོ་ཚོའི་མགོ་ལ་ཡོད་པའི་གཙོད་འགྲོ་རན།